ཞོགས་པ་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་མཁན་ཕེབས་པ་ཚང་མ་ལོ་བྱོན་པ་ལེགས། ད་དེ་རིང་བརྙན་ཐུང་གསར་པ་ཅིག་སི་ཊར་ཊི་བྱས་ཡིན། ད་ཞོགས་པ་ཞོགས་པ་མིག་གདངས་ལོང་མ་བསྡད་ཡི་གེ། ནོར་བུ་ལྟ་དེ་ཡོད། ནོར་བུ་རྨོ་མོ་གི་ཡུ་ཊུབ་ནང་ལོགས་ལ་ནོར་བུ་པི་ལེ་གྷ་རའུན་ཌི་ལ་རྩེད་མོ་རྩེ་རྒྱུ་བླུགས་དང་། ལྟ་དེ་ཡ། ནོར་བུ་རྨོ་མོ་དང་ང་གཉིས་སོ་གདོང་པ་མ་བསྐྲུན་ལྟད་མོ་ལྟ་དེར་བསྟན་ཏེ། ནོར་བུ། ད་དེ་རིང་ཉིན་གུང་ཁ་ལག་མོག་མོག་ཧེ་སི་ཧ་ཏ་ཅིག་ཟེར་དང་ད་རིང་ཚེ་ག་ཅིག་ཨ་ལུ། མོག་མོག་ཡིན་ན་ན་བོ་རེད། འདི་འདུག་ཤག་མོག་མོག་ཟེར་ན་མི་ཚང་མ་ཤེས་ཀྱི་ཡོད་ཡ། འཐུང་གི་མེད། འདི་ཤི། འདི་ཏིས་ལེ་མ་སྦྱར། འདི་ཏིས་ལེ་མ་སྦྱར། མ་སྦྱར། འདུག་ཤི། མོག་མོག་ཆགས་པ་རེད། མོག་མོག་ན་ན། ད་དེ་མོག་མོག་ཚང་མ་བཟོས་ཚར་སོང་། ལ་སང་ཆུང་བ་གསུམ་ཟིན་པ། དེ་ག་ལུ་ལ་ན་ཨ་ལུ་དང་འདི་པ་ལག་ར་པ་ལག་པ་ལག་ལུ་རེད། པ་ལག་གི་ནང་གི་ཚ་ཤིང་ནང་སྐྱེལ་རྒྱུ། ཤུག་པ་ནི་ཉ་ཉ་ཉ་ད་ཆུ་ཚོད་ག་ཚོད་ཟིན་འདུག་ཆུ་དང་པོ་ཟིན་ན་སྐར་མ་15་མ་ཞིག་མི་འདུག་ད་ང་ཚོ་མོག་མོག་ཚོས་ཚོས་ཟ། ཨ་ནི་མོག་མོག་ཅིག་ཟ་ཡིན་ད་རིང་། ཨ་ལུ་མོག་མོག་ཞིམ་པོ་ཡོད་དུ་ཡག་ཡག་ང་། འོ་འདི་གི་ད་རིང་ཨ་ལུ་མོག་མོག་ཅིག་ཕ་གི་རེ་ཌི་དོ། མི་རེར་ད་ཨ་ལུ་མོག་མོག་ཅིག་ད་རིང་སྟོན་གོ། དེ་ཨ་ལུ་མོག་མོག་ཚོ་ཚོ་སི་པན། ད་མདང་དགོང་གཟའ་སྤེན་པ་གི་སྒོར་གཞས་ལྟ་དེ་ཨ། ཨ་ནི་དེ་ཡུ་ཊུབ་དེ་བསྟན་འཛིན་སྒྲོལ་མ་ཆེ་ནལ་རེད། ཨ་མ། གྲོགས་མོ་ང་གཉིས་ཕག་རྩ་ར་ཞིག་ཁུར་བསྡད་ཤག་ད་དེ་མོག་མོག་ཅིག་ཟ། ཨ་ནི་སྒོར་གཞས་ལྟ་གི་ལྟ་གི་མོག་མོག་ཟ་ད། དེ་མ་ཞིང་གི་དེ་མི་བཏང་རོགས་ག་ད་ཆུ་ཚོད་5་5་ཆ་སེམས་གནམ་གཤིས་ཡག་པོ་བྱས་མི་འདུག་ད། ད་ག་ཨ་མ་དེ་ཕྱུ་པ་བཙེམས་བསྡད་འདུག་ཨ་ནི་ད་ག་བསྟན་པ་ཆ་ཅིག་གཏོང་། ད་དེ་ནི་མ་ཞིང་ཁ་ལ་ཅིག་ང་ཚོ་ཞིང་ཁ་ཞིག་སྐོར་རྒྱག་འགྲོ་ཡིན་པ། ཞིང་ཁ་ཡོད་ཐག་རིང་པོ་ང་ཚོ་མ་བ་བ་ཡོད་རེད་ཡ། ཕ་ག་རེ་རྒྱུག་ཆུ་འགྲམ་དེ་ཡོད་རེད་ཡ། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། ད་རིང་ཞོགས་པ་ང་ཚོ་གཞས་ཅིག་འདི་བྱེད་ཡིན་པ། དེ་ཁམས་པ་ཕྱུ་པ་དེ་གྱོན། ཁམས་པ་ཕྱུ་པ་དེ་ག་ཚོད་སྦྱངས་ནས་ལྕེ་གྱོན་ཞིང་། གཞས་ནང་ལོགས་ལ་ཕྱུ་པ་དེ་སྤེད་ཁོ་ར་ཨེ་འགྲོ་རེད་ཤག་ཡ་མ་གོ་གོ་ས་ལས་ཤག་ཨོ་ཡ། ཡ་ཡ་ད་ཞིང་ཁ་ཅིག་འགྲོ་ཡིན། དེ་ད་གཞིས་ཆགས་མི་ཚང་མ་ཝོག་འགྲོ་བསྡད་ཤག་ད་ལྟ་དུས་ཚོད་ལ། ད་དེ་ང་ཚོ་ཞིང་ཁ་གསར་ལ་ང་ནི་མ་དེ་ནི་མ་མ་འགྲོ་མེད་ལགས་པ་ད། ཀེམ་བདུན་པ་ཞིང་ཁ་དང་ང་ཚོ་ཞིང་ཁ་འགྲམ་འགྲམ་ཁ་སྤྲོད་དཀྱིལ་མ་ལ་རི་བོ་ཅིག་ཡོད། ད་འོང་དེ་ནི་མ་འགྲོ་དེ། ང་ཚོ་མཉམ་དུ་བོ་ཌི་གཱཌ་གཉིས་ལས་ཤི། ཞེས་ཞེས་ཧོ་ཡ་ཆུ་དྲུག་པ་ཟིན་ཙ་ད། གླང་ཆེན་འགྲོ་ལས་ཀ་བྱེད་ན། ང་ཞེ་དགུ་ཞིག་ནམ་སི་དེ། མ་ལྟ་སི་དོ་འགྲོ་ཡ་ལས་ཡིན། མི་མ་མང་པོ་བསྡད་ན། ཕིག་ཅ་ཐོར་ག་ཞིག་གླང་ཆེན། ཕིང་ཕིང་ཕིང་ལ་གཡུག་ག་ཞིག་བསྡད་ས་ཡིན་ཡ། ཡ་ཡ་ད་དོན་གི་དོན་གི་ཆུ་ང་ཚོ་ག་ཚོད་ཞིང་ཁ་ལ་འདི་བྱེད། ཨ་ཕོ་ཞོ་ལ་ང་འདར་སི་རེ་སྐྱེ་ས་གླང་ཆེན་ཐག་རིང་མོ་མཐོང་ན་ཨ་མའི་བྲོས་འགྲོ་ས། ང་ཚོ་ག་ཚོད་ཕ་ལ་འདི་ཚོ་ཧ་རེ། ཟེ་མ་རང་མོ་བཙོས་ཤིག་རྡོ་བཙུགས་ཨ་ནི། གློག་འཐེན་བྱེད་ཡ། ད་སྔོན་མ་ཡིན་ན་ཞིང་ཁ་མང་པོ་འགྲོ་གོ་ར་ད་དེང་སང་། ཞིང་ཁ་བཏབ་ཀྱི་ཡོད་མ་ར། ལི་གེ་འདུག་སྔོན་མ་ད་བའི་འདྲེ་ད་ལི་འགྲོ་སྐྱ་ཀ་ཨོ་སི་འགྲོ་ཉོས་ད་མ་གི་བཏབ་གོ་འགྲོ་དུས། ཨོ་སི་བཏབ་ཉོས་ཡོད་བའི་ཤོ་ལ། ཡ་ཡ་ད་འདྲེ་འགྲོ་རྒྱུ་རེད། ད་དེ་དེང་སང་མི་ཚང་མ་ཞིང་ཁ་ལ་ཤིང་སྡོང་བཏབ་ཡོད་དེ། ད་གཡས་གཡོན་ཚང་མ་ཤིང་སྡོང་། སྔོན་མ་ཡིན་ན་ང་ཚོ་མ་གི་བཏབ་གོ་ར། ད། དེང་སང་ཕྱིས་སུ་ད་གཞིས་ཆགས་ལ་རྒན་གོག་མ་ཤོད་མ་ར་ད། ཞིང་ཁ་བཏབ་བྱས་ན་དཀའ་ལས་ཡོད་ར་ར། ཤིང་སྡོང་བཏབ་བྱས་ན་ཡག་ཤོས་ར་ར། ད་ཁོ་ར་ཁོ་ར་སྐད་འགྲོ་ར་དེ་འདྲས། ཕ་ལ་ང་ཚོ་ཀེམ་ག་ཅིག་མཚོ་ཅིག་ཡོད་རེད་ཡ། ཀེམ་གོ་མཚོ་ཅིག་ཡོད་རེད་ལེ། བ་ལ་ཀྲག་ཀྲག་བཏང་གི་ཡོད་ཟེར་བས། ཨ་མ་ད་དེ་ཀྲག་ཀྲག་ལི་ཨེ་འདྲ་ཟེར་ཤག་ལམ་ལ་རེད་ད། ཨེ་འདྲ་ཤག་དེ་ཕ་གི་ཀེམ་གོ་མཚོ། ཀེམ་གོ་མཚོ། ཨ་མ་ཚ་མཚོ་ཞིག་ན་ཟེར་ཤག་སྔོན་མ་ཕ་གི་ཨེ་འདྲ་རོ་རི་རོ་ཨེ་འདྲ་འཛག་ས་རོ་ཡོད་རེད་ད། ད་ལན་ཅི་མཚོ་ཆུ་བོ་སྡུད་དོ་བས་ད་འདོད། ཤོག་འདུག་ད་ངས་སྐམ་རེད་བསམས། ཨ་མ་དེ་ད་དེ་ཉ་པོ་ར་འདྲ་ཤིང་། གླང་ཆེན་སླེབས་ན་མེ་བཀྱག་རྒྱུ་ཡིན་ཀྱང་། ད་དེ་ནས་ང་ཚོ་ཞིང་ཁར་འདི་མ་ར། འདི་ཅོ་པེ་མ་ང་ཚོ་ཞིང་ང་ཚོ་འདི་ལ་ས་ཞིང་ཁ་ལགས་སུ་ལགས་སུ་དེར་མེ་གེ། ངས་ལ་ས་པ་ལ་ལེར། པ་ལ་མེ་བཏང་ཡིན་འདུག་དེ་ཉ། ད་དེ་འདི་ཝ་ཝ་ཞིག་ད་འོ་འདི་ང་ཚོ་ཞིང་ཁ་རེད། འདི་ང་ཚོ་ཞིང་ཁ་མ་རེད། ངས་སྟོན་གོ་ང་ཚོ་ཞིང་ཁ། འོ་འདི་ལ་ང་ཚོ་མ་གི་མང་པོ་བཏབ་ས་རེད། ང་གཙོས་པའི་འགྲོ། ཨ་ནི་པ་ལ་མེ་གེ་ལས་ས་ཞིག་ད། རེད། གནམ་གཤིས་ཡག་པོ་ཡོད་འདུག་ར། དེ་ནས་ཕར་གཅིག་སྟོན་ཏེ་འདི་སྤོ་ར་ང་ཚོ་ཀེམ་ག་ཅིག་ད་ཀེམ་ལབ་ན་མི་ལོགས་ཀ་ལོགས་ཀ་ཅིག་ར། འདི་ཅོ་པེ་མ་ཁོང་ཚོ་ཞིག་དེ་ནས་ཕར་ཚང་མ་ད་མི་ཡོད། ཕ་གི་ན་ང་ཚོ་ཤི་ནས་ད་ཕར་ངོ་དེ་ང་ཚོ་ཤི་ནས་ང་ཚོ་ནང་དུ་ཚོ་འདི་ནས་ཡ་ཡོད་ད། དེ་ནས་ཁོ་ཞིང་ཁ། ཀེམ་མི་ག་ཅིག་ཞིང་ཁ་རེད་འདི་ཚང་མ། ལྷ་རྣམ་རྒྱ་མཚོའི་ཞིང་ཁ། ང་ཚོ་ཞིང་ཁ་ག་ཚོད་ཡོད་ད། ཨེ་ཀར་2་དང་གུང་ཁྲ་4། ཨོ་ཨེ་ཀར་2་དང་གུང་ཁྲ་4་མ་ཤོད་མ་སྔོན་མ་ང་ཚོ་ནང་། སྔོན་མ་སྔོན་མ་ཞིང་ཁ་བགོ་བཤའ་བརྒྱབ་དུས་ང་ཚོ་ནང་མི་གཉིས་ཡོད་ར། ཨ་ཡོ། ང་ཚོའི་ནི་པ་ལ་ཅི་གང་འགྲོ་རེད་བསམ་སྟ་ར་ཡ། པ་ལ་དེ་ཁུ་སིམ་ཁུ་སིམ། ཁུ་སིམ་ཁུ་སིམ་དེ་ལས་ར། ཞིང་ཁ་ལས་ཀ་རོ་ཆི་གང་ཆི་ཡོད་ན་གང་ཤི། ད་དེ། དེ་བ་ད་ལྟ་རྡོ་ཞིག་བཙུགས་དང་འོ་འདི་འོག་གཉིས་འདི་ང་ཚོའི་རེད། བན་དི་གཏོར་ཡིན་ས་རེད། ཡ་བན་དི་གཏོར་ཡིན་ས་གཞན་པ། ཨོ་ད་ང་ད་ཡིན་ད་ཡིན་ཨ་མ་ཡིན་མ་ལེན་ལོ་མང་པོ་འགྲོ་ཤག་ང་ཚོ་དཀྱིལ་མ་ལ་འོ་འདི་བན་དི་ཅིག་ཡོད་རེད་ཡ། འོ་འདི་གཏོར་ཡིན་ས་རེད། བན་དི་གཏོར་རེད་ལ་ས། ད་ཞིང་ཁ་འདི་རྡོ་དེ་ནི་བ་ཚང་མ་ང་ཚོ་ག་ཅིར། ཕ་ལ་འབྲས་ཤིང་དེ་ཞིག་ཡོད་རྒྱུར་ཆུང་ཆུང་ཞིག་ཡོད་རྒྱུར་ཞེ་དྲག་ཡོད་མ། ཉི་མ་ང་ཚོ་དེ་ཤིང་ཏོག་ཆེན་པོ་ཞིག་ད། ང་ཚོ་གི་བུ་ལུ་ཏྲི་ར་ཇ་འདིར་ད། ག་ཚོད་ཉོ་རྒྱུ་རེད་སྦག་སྦག་དེ། 1999། དེ་འདི་ཚང་མ་ཁ་སི་བཙུར། རྡོ་བཙུར་རི་ཨ་ནི་དེ་གློག་འདི་ཚོ་ཚང་མ་འཐེན། ར། ང་ཚོ་དེ་ཤིང་ཏོག་ཆེན་པོ་དེ་བ་ཁ་ལག་ཟ་ར་ཨ་མ་མ་གི་སྟབས་དེ་སྐབས་སུ། དེ་ལ་ཨེ་པལ་འདྲ་ཞིག་སྐྱེས་ར་ཆུང་ཆུང་ཅིག་ཡོད་ཨེ་པལ། ཨོ་དམར་པོ་ཆུང་ཆུང་རེད་ང་ཚོ་ཟ་རྒྱ་དེ་ལ། ཨོ་ཆུང་ཆུང་སྐབས་སུ། ར། ཨེ་པ་ལ། ད་ཅི་ཀྲག་ཀྲག་ཞིག་ཏོ་ང་ཚོ་ཞིང་ཁ་ཀྲག་ཀྲག་བཏང་ཞིག་སི་མི། སི་མི་སི་མི། སྙིང་རྗེ་ཁོ་ལས་ཞུ་ཞུ་བོ། ང་ཚོ་ཞིག་ས་ནག་པོ་ར་མ་ས་ནག་འགྲོ། ཨ་ལས་ཕ་ཆོས་ནས་ས་ནག་ང་ཞིང་ཁ་འོར་ག་ཚོ་ས་ནག་རེད་སོང་། དེ་རྒྱུག་ཆུ་ཞིག་ཏོ་ཕ་གི་ཟམ་པ་འབྱོར་ཡོད་ཉི་མ། འོ་ནི་ནི་ཀེམ་བདུན་པ་ལ་འགྲོ་སྐོར་ད་ཕ་དེ་ཀེམ་བདུན་པ་དེ་ནང་འཛུལ་མཐོང་གོ་ད་ཀེམ་བདུན་པ་ནང་། ད་དེ་ཚང་མ་ཨེ་འདྲ་ལང་ཀ་པོ་ར་ཨེ་འདྲ་ཆ་ཤི་ད་འགྲོ་ས་མེད་རྒྱུ་འོར་ཆ་ཤི། ད་ལས་དེ་ནས་པོ་ར་ཤིང་ཏོག་བཏབ་ད། ད་ཡིན་ངས་ཚང་མ་ཤིང་ཏོག་བཏབ་ཀྱི་ད་ག་ལེ་ག་ལེ། ལྕང་མ་རྐུ་མ་ཤོར་ཤག་ཨོ་ང་ཚོ་ས་ནང་ནང་ལ་དེ་ཞིང་ཁ་འདི་ནས་ཡོད་ར་ཕ་གི་ལྕང་མ་བཏབ་སྐྱོང་ཚོ་རྐུ་མ་ཤོར་ཤག་ཏིས་ཏིས། ད་ཟམ་པ་འདི་ནས་ལེན་པ། པ་ལ་ང་ཚོ་སྔོན་མ་སློབ་གྲྭ་དེ་འདི་ནས་འགྲོ་ལ་ཟམ་པ་དེ་ཡོད་ལ། ཨེ་འདྲ་ཤ་ཤི་ན་ཚ་ར། Oh my god. ཨ་ཕ་དེ་ལང་ཀ་མཐོང་ད་ཟམ་པ། དེ། ཟམ་པ་ཁོ་ར་ཕབ་ཚར་ཤག་ད། ཟམ་པ་ཆག་ཡི་ཚ་ཚ་ཤི། པ་ལ་ང་ཚོ་སློབ་གྲྭ་དེ་དེ་འགྲོ་སྐོར་ལ་སི་ཡ། ད་སྨྱུག་ཚོ་འདི་གི་ཤིང་ནགས། Oh my god. ཤི་ན་ཚ་རེ་སྐྱེ་ཤི་ད། ཕ་ལ་དེ་སི་བི་ཡོད་རེད་ཡ། ཕ་དེ་ལ་སི་བི་ཡོད་རེད། འོ་དེ་པ་ལ་ང་ཚོ་དེ་ནས་གོམ་པ་རྒྱག་འགྲོ་སྐོར་ལ་སློབ་གྲྭ་ལ། དེ་ངེད་ལ་ས་རྒྱུག་ཆུ་ཡོད་རེད་ཟེར། དེ་ཚ་རྒྱུག་ཆུ་ཆུ་ཡིན་འདྲ་ཞིག་དེ་ཚོ་རོང་ཚོད་ད་ཞིང་ཁ། ཁ་ཤས་མཚོ་དེ་ཁ་ཤས། འོ་དེ་ང་ད་དེ་ཧ་ད་རོང་ཚོད་རེ་ཞིང་ད་སྐོར་ཉི་མ། ཁ་ཤས་འདི་པོ་ར་ཆུར་ཤག་ད་ལོ་ག་ཚོད་ཉེ་ན་ལོ་2་ཉེ་ལ། ཚང་མ་ཆུར་ཤག་ཨ་མ་སོ་སོ་ཞིང་ཁ་གོ་ཡང་འོང་འདུག་པེ་ས། དེ་ཚོ། ཅོག་རེ་ཤི་ད། ད་ལོ་མང་པོའི་རྗེས་ནས་སླེབས་ར་ཨེ་འདྲ་འགྲོ་རེ་ཤི། གཞན་པ་ཝོག་འགྲོ་ལ་ནི་དམིགས་བསལ་འགྲོ་ས་འགྲོ་མི་འདུག་ཨ་འདྲ་ནི་ཡ་ཞིང་ཁ་འདི་ན་སླེབས་ར། ཁ་སི་ཉི་མ་འོ་སྐོར་ར་རྡོ་འདི་ཚང་མ་བཙོས་ལ། ཡོད་སྐོར་བས། ཀུ་ལི་ཤི་ལ་པ་ལ་འགྲོ། ཉི་མ་ག་ཚོད་འགོར་ན་བཞི་ལྔ་ཞིག་འགོར་རེད་པས། ཨེ་རེད་འགྲོ་ཞིག་རེད། ད་ཞིང་ཁ་མང་པོ་བཏོན་འདུག་ན། ཀེམ་གོ་མི་དེ་ཚོ་ད་ངོ་ཤེས་ཀྱི་ར་ཧ་གོ་ར། མི་གཞན་པ་དེ་ཚོ་ཡང་ཏིས། ག་ལ་ཡོད། ག་ལ་ཡོད་མགོ་མ་ཚོས་ཡ་ཇོ། འདི་ཞིང་ཁ་འདི་རེད་འདི་རེད་ལ་ར་མི་ཁ་ཤས་མགོ་མ་ཚོས་ཡ་ཇོ། ལགས་སོ། ཨ་ནི་ད་ཞིང་ཁ་ག་ཅི། ཊུར་འདི་ད་ག་རང་མཚམས་བཞག་ཡིན། ལགས་སོ། ད་ང་ཚོ་དེ་ནང་ལས། ད་ཕ་གི་ཁྲོམ་ར་ག་རེ་ཨ་མ་ཕུང་ར་ཕུང་ར་དེ་ཡིན་པ། ཕུང་ར་སུ་སུ་དེ་དོ་སྟོན་འོང་ཡིན། རྨོ་ཐག་གཅོད་བྱས། སྤོ་ལགས་ཀྱིས་རྨོ་ཚེ་སྒྲོལ་མ་ཁོང་ཚོ་ཕུང་རག་བསྡད་འདུག་ཨ། ཕུང་རག་དང་ཅ་ལག་བརྡུངས་བསྡད་དང་། ཨ་ཡོ་ད་དེ་རིང་ཉིན་དུ་ད་ག་རང་འགྲོ་བཞིན་དུ་ཆུང་ཆུང་མི་ཆ་མི་གིར་ཧང་མ་ག་ཚོད་ཆ་ཡིན་ན་གལ་སྲིད་ཆུང་ཆུང་ཆ་ཡིན་ན་ཡང་རྗེས་ནས་སང་ཉིན་གནངས་ཉིན་ཁ་ཆེ་དེ་མཉམ་དུ་འདི་བྱེད་བྱ་ཡིན་པ། ཕྱོགས་བསྡོམས་བྱེད་བྱ་ཡིན་པ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། ནང་ལོག་འགྲོ་ཡིན།